ཐུགས་རྗེ་གནང་། པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། གཞིས་བྱེས་བོད་མི་རྣམ་པ། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་གི་ཀུན་གླེང་ལས་རིམ་འདིའི་ནང་ཕྱི་ལོ་2008ལོར་བྱུང་བའི་བོད་ཀྱི་གནས་ཚུལ་གལ་ཆེ་ཁག་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ང་ཚོའི་སྐུ་མགྲོན་རྣམ་པ་གཉིས་དང་ཕྱོགས་བསྡུས་ཞུ་རྒྱུའི་གོང་དུ། གལ་ཆེའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་རྒྱ་གར་དང་པ་ཀི་སི་ཐན་བར་གྱི་ད་ལྟའི་གནས་བབ་དང་། རྒྱལ་སྤྱིའི་དཔལ་འབྱོར་མཁོ་བའི་གནས་བབ་དང་། དེ་བཞིན་གནས་ཚུལ་གཞན་རེ་གཉིས་ཞུ་གི་ཡོད། ལས་རིམ་འདི་མུ་མཐུད་གཟིགས་རོགས་གནང་། ང་ཚོའི་འཛམ་བུ་གླིང་འདི་ད་ལྟའི་མི་འབོར་དུང་ཕྱུར་67གྱི་ཚད་ལ་སླེབས་ཡོད་པ་དང་། དེའི་ཁྲོད་ནས་དུང་ཕྱུར་22ཙམ་གྱིས་ཆོས་དད་ཞུ་སའི་ཡེ་ཤུ་སྟོན་པ་མ་ཤི་ཀའི་འཁྲུངས་སྐར་དེ་ཁ་སང་རེས་གཟའ་ཕུར་བུའི་ཉིན་འཁེལ་ཡོད་པ་རེད། ཁྲིས་མཱས་ཞེས་འབོད་སྲོལ་ཡོད་པའི་ཉིན་མོ་དེར་ཡེ་ཤུ་གི་གདན་ས་ཝ་ཊི་ཀན་གྲོང་ཁྱེར་ཐེ་བའི་འཛམ་གླིང་གི་ས་ཕྱོགས་གང་ས་ནས་དུས་དྲན་སྲུང་བརྩི་གནང་བཞག། དེང་སང་མི་མང་པོ་ཞིག་གིས་ནུབ་ཕྱོགས་པའི་ལུགས་སྲོལ་ཞིག་གི་རྗེས་སུ་འབྲངས་ཏེ། ཁོང་ཚོས་རང་གི་ལག་རྟགས་དེ་རྣམས་ཤོག་གུ་སྙིང་རྗེ་མོའི་ནང་ཐུམ་སྒྲིལ་བྱས་ནས་ཕར་ཚུར་སྤྲོད་རེས་དང་འཚམས་འདྲི་བྱེད་རེས་བྱས། ཁང་པ་དང་སྲང་ལམ་ཁག་གློག་འོད་ཀྱི་ཚོན་མདངས་རྣམ་པར་བཀྲ་བའི་མཛེས་རྒྱན་སྤྲས་ནས་དུས་སྟོན་སྲུང་བརྩི་བྱས་པས། ཡོངས་གྲགས་སུ་ཁྲིས་མཱས་ཞེས་བྱ་བའི་དུས་ཆེན་དེ་ཁ་སང་འཁོར་ཡོད་པ་དང་། དུས་ཚོད་དེ་ནི་ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་མ་ཤི་ཀའི་སྐུ་འཁྲུངས་པའི་དུས་དྲན་ཁྱད་པར་ཅན་ཡིན་པ་རེད། ནུབ་ཕྱོགས་པའི་ལོ་ཁམས་བརྩི་སྲོལ་གཞན་ལ་དུས་དྲན་འདི་སྤྱི་ཟླ་དང་པོའི་ཚེས་7ཉིན་འཁེལ་གྱི་ཡོད་ཀྱང་། འཛམ་གླིང་གི་ཡེ་ཤུ་ཆོས་དད་པ་ཕལ་མོ་ཆེ་བས་དུས་ཆེན་འདི་སྤྱི་ཟླ་12ཀྱི་ཕྱི་ཚེས་25ཉིན་སྲུང་བརྩི་ཞུ་གི་ཡོད་པ་རེད། ད་ལོ་ཡང་ཡེ་ཤུ་ཆོས་དད་པ་ཚོས་ནམ་རྒྱུན་བཞིན་ཁྲིས་མཱས་ཀྱི་མཚན་གུང་གི་ཆུ་ཚོད་12པའི་ཐོག་ཡེ་ཤུ་ཆོས་ཁང་དུ་འཛོམས་ནས་འཇིག་རྟེན་བཀོད་པ་པོར་གསོལ་བ་དང་སྨོན་ལམ་འདེབས་ཤིང་། ཉིན་དེའི་ཆོས་ཕྱོགས་ཀྱི་མཛད་སྒོ་གལ་འགངས་ཆེ་ཤོས་དེ་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝ་ཊི་ཀན་གྱི་ཐང་ཆེན་དུ་བླ་ཆེན་པོབ་མཆོག་ཕེབས་བཞུགས་གནང་སྟེ། འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་པའི་ཡེ་ཤུ་ཆོས་དད་པ་ཚོར་སྟོན་པ་མ་ཤི་ཀའི་མཛད་པ་རྣམ་དག་ལ་རྗེས་དྲན་བྱས་པའི་རྣམ་ཐར་རྔམ་སྟོན་དང་འབྲེལ་ཡེ་ཤུ་ཆོས་དད་ཚོར་བྱིན་གྱིས་བརླབས་གནང་འདུག། གདན་ས་ཝ་ཊི་ཀན་གྱི་ཐང་ཆེན་དེར་ཕེབས་མ་ཐུབ་པའི་ཡེ་ཤུ་ཆོས་དད་པ་ཚོས་འཛམ་གླིང་གི་ས་ཕྱོགས་གང་ས་ནས་བརྙན་འཕྲིན་དང་དྲ་རྒྱ་སོགས་བརྒྱུད་ནས་ཆོས་ཕྱོགས་ཀྱི་མཛད་སྒོ་དེར་མཉམ་ཞུགས་གནང་འདུག། ད་ལོའི་འདུ་འཛོམས་སྐབས་སུ་ཡེ་ཤུའི་བླ་ཆེན་པོབ་མཆོག་གིས་ཛིམ་བྷ་ཝེ་དང་ཌར་ཧྥུར་དང་དཀྱིལ་ཤར་ཡུལ་གྲུ་སོགས་སུ་ཞི་བདེ་ཡོང་བ་དང་། དེ་བཞིན་ནད་མནར་མུ་གེ་སོགས་མི་འབྱུང་བའི་ཐུགས་སྨོན་གནང་འདུག། འཛམ་གླིང་འདིར་ད་ལྟ་དམག་འཁྲུག་བྱུང་སའི་དཀྱིལ་ཤར་ས་ཁུལ་གྱི་ཇེ་རུ་སི་ལེམ་གྲོང་ཁྱེར་དང་། ཨི་ཟི་རེལ། ཨི་ཇེབ་སོགས་སུ་དད་ལྡན་པ་ཚོས་དུས་དྲན་དེ་སྲུང་བརྩི་ཞུས་འདུག། ཨ་རི་དང་ཡུ་རོབ་སོགས་སུའང་ཡེ་ཤུའི་སྟོན་པའི་རྗེས་འཇུག་པ་ཚོས་ཁྲིས་མཱས་ཀྱི་དུས་དྲན་ལ་སྲུང་བརྩི་ཞུས་ཤིང་། ཆོས་དད་པ་ཡིན་མིན་ལ་ཁྱད་པར་མེད་པར་མི་མང་པོ་ཞིག་གིས་རང་གི་དཔལ་འབྱོར་ཡོང་འབབ་ཐོག་དཀའ་ངལ་འཕྲད་མིན་ལ་མ་བལྟས་པར། རང་གི་དགའ་ཉེ་གྲོགས་པོ་དང་ཕ་མ་སྤུན་མཆེད་སོགས་ལ་ལག་རྟགས་སྤྲོད་རེས་དང་ཐུགས་སྤྲོ་བཏང་གནང་སོང་། ད་ལོ་ཚོང་པ་ཚོར་ནམ་རྒྱུན་ནང་བཞིན་ཚོང་ཞེ་དྲག་ཕོག་མེད་པ་རེད་འདུག། དབྱིན་ཡུལ་དུ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་ཀྱིས་ཁྲིས་མཱས་དུས་ཆེན་གྱི་གསུང་འཕྲིན་ནང་། དཔལ་འབྱོར་དཀའ་ངལ་མྱུར་དུ་སེལ་ཐུབ་པ་དང་། འཛམ་གླིང་ཁྱོན་ཡོངས་སུ་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་མེད་པར་ཆགས་པའི་སྐུལ་མའི་གསུང་བཤད་གནང་འདུག། ལོ་གསར་ནས་ཉིན་20འི་རྗེས་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་མཁན་ཨ་རིའི་སྲིད་འཛིན་འདེམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མས་ཀྱང་དུས་སྟོན་འདིའི་སྐབས་ཨ་མི་རི་ཀའི་དམག་གི་བྱས་རྗེས་དང་རྒྱལ་ཁབ་སྲུང་སྐྱོབ་ཀྱི་རླབས་ཆེན་ལས་འགན་བཞེས་མཁན་ཚོར་རྗེས་སུ་ཡི་རང་ཡོད་པའི་གསུང་འཕྲིན་དང་དཔལ་འབྱོར་གྱི་དཀའ་ཚེགས་ཐོག་གསུང་འཕྲིན་གནང་འདུག། ཁྲིས་མཱས་དེ་ར་ཤི་ཡ་དང་ཨི་རག། རྒྱ་གར། རྒྱ་ནག། ཧྥི་ལི་པིན། ཨི་རན་སོགས་ས་ཕྱོགས་གང་སར་ཡེ་ཤུའི་ཆོས་དད་པ་དང་ཡེ་ཤུའི་ཆོས་དད་པ་མ་ཡིན་པ་ཚོས་གཅིག་མཚུངས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་དེའི་ཁྱིམ་མཚེས་པ་ཀི་སི་ཐན་གྱི་བར། ཉེ་དུས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་དུ་འཇིགས་སྐུལ་རིང་ལུགས་པའི་འཇབ་རྒོལ་བྱུང་བ་ནས་བཟུང་འབྲེལ་བར་གྱོང་ཤུགས་ཐེབས་ཡོད་པ་དང་། པ་ཀི་སི་ཐན་གྱི་གྲོང་ཁྱེར་ཆེ་ཁག་ཁག་གི་ནམ་མཁའི་དབྱིངས་སུ་དམག་འཐབ་གནམ་གྲུས་སྐོར་གཡེང་བྱས། རྒྱ་གར་གྱི་སྲིད་བློན་གྱིས་རྒྱ་གར་གྱི་རྒྱལ་ཁབ་དེ་རང་གི་བདེ་སྲུང་ཆེད་དུ་གྲ་སྒྲིག་ཡིན་པ་གསལ་བསྒྲགས་སོགས་གནང་དུས། མང་པོ་ཞིག་གིས་རྡུལ་ཕྲན་མཚོན་ཆ་ཐོགས་པའི་ཨེ་ཤི་ཡའི་རྒྱལ་ཁབ་དེ་གཉིས་བར་གྱི་གནས་ཚུལ་ག་འདྲ་ཆགས་རྒྱུ་ཡིན་མིན་ཐོག་བསམ་ཤེས་བྱེད་བཞིན་ཡོད་པ་རེད་འདུག། རྒྱལ་ཁབ་དེ་གཉིས་བར་གྱི་ད་ལྟའི་གནས་སྟངས་ཐོག་རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་གནས་ཚུལ་ངོ་སྤྲོད་གནང་རྒྱུ་ཡིན། ཉེ་དུས་རྒྱ་གར་གྱི་མུམ་བྷའི་གྲོང་ཁྱེར་ནང་འཇིགས་སྐུལ་པའི་ཚབས་ཆེའི་རྒོལ་རྡུང་བྱུང་བར་ངོ་རྒོལ་བྱེད་མཁན་ཚོས་རྒྱ་གར་གཞུང་གིས་པ་ཀི་སི་ཐན་གྱི་ཐོག་བྱ་སྤྱོད་ལག་བསྟར་བྱ་དགོས་རྒྱུའི་དགོས་འདུན་འདོན་གྱི་ཡོད་ཅིང་། རེས་གཟའ་མིག་དམར་གྱི་ཉིན་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་གིས་པ་ཀི་སི་ཐན་ལ་མུམ་བྷའི་ཡི་རྒོལ་རྡུང་བའི་ཐོག་བྱ་སྤྱོད་ལག་བསྟར་བྱ་དགོས་རྒྱུའི་ནན་སྐུལ་སླར་ཡང་ཞུས་ནས་གསུངས་དོན། དཀའ་ཚེགས་དེ་ནི་དམག་འཁྲུག་གི་དཀའ་ཚེགས་ཤིག་མ་རེད། འོ་ན་དེ་ག་རེ་རེད་ཅེ་ན། དཀའ་ཚེགས་དེ་ནི་འཇིགས་སྐུལ་བའི་དཀའ་ཚེགས་ཤིག་རེད། འཇིགས་སྐུལ་དྲག་འཐབ་པ་ཚོས་པ་ཀི་སི་ཐན་གྱི་ས་ཆ་ཁོང་ཚོའི་འཇིགས་སྐུལ་ལས་དོན་ལ་སྐུལ་འདེད་དང་རོགས་རམ་སྤྲོད་ས་ཞིག་ཏུ་བེད་སྤྱོད་གཏོང་གི་ཡོད་རེད། ཡིན་ན་ཡང་། པ་ཀི་སི་ཐན་གྱི་འབྲེལ་ཡོད་དབང་འཛིན་པ་ཚོས་མུམ་བྷའི་ནང་རྒོལ་རྡུང་བྱ་སྤྱོད་ལག་བསྟར་བྱེད་མཁན་པ་ཀི་སི་ཐན་གྱི་མི་ཡིན་པའི་དཔང་རྟགས་གང་ཡང་ད་བར་བྱུང་ཡོད་མ་རེད་ཅེས་བརྗོད་ཡོད་འདུག། དེ་ལྟར་ཡིན་ན་ཡང་། རྒྱ་གར་གྱིས་མུམ་བྷའི་ནང་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱེད་མཁན་དེ་དག་ནི། པ་ཀི་སི་ཐན་ནང་རྟེན་གཞི་ཡོད་པའི་ཁ་ཆེ་ཆོས་ལུགས་རྩ་འཛིན་རིང་ལུགས་པ་ལག་ཤི་ཀ་ཨི་ཏཱ་པ་སྒྲིག་འཛུགས་ལ་འགན་ལེན་ཡོད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་གྲོང་ཁྱེར་མམ་བྷེ་ནང་གི་མི་མང་ཚོས་པ་ཀི་སི་ཐན་གྱིས་འཇིགས་སྐུལ་བའི་ཐོག་གནོན་སྡོམ་བྱ་དགོས་རྒྱུར་ཁས་ལེན་མ་བྱས་པ་ཡིན་ན། རྒྱ་གར་གྱིས་པ་ཀི་སི་ཐན་གྱི་ཐོག་རྒོལ་རྡུང་བྱེད་དགོས་པ་ཞིག་རེད། འདི་ལྟར་བྱས་པ་ཡིན་ན་པ་ཀི་སི་ཐན་གྱིས་རྒྱ་གར་སྟོབས་ཤུགས་དེ་ངོས་འཛིན་ཐུབ་རྒྱུ་རེད་ཅེས་བརྗོད་ཡོད་འདུག་ཡང་པ་ཀི་སི་ཐན་གྱིས་མམ་བྷེ་ནང་གི་རྒོལ་རྡུང་དེ་མ་བྱུང་གི་སྔོན་ནས། རྒྱ་གར་གྱིས་ཨབ་གྷ་ནི་སི་ཐན་ནང་ཡོད་པའི་རང་གི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཏཱ་ལི་བན་དང་པ་ཀི་སི་ཐན་གྱི་སྡེ་ཤོག་མི་རིགས་ལ་དངུལ་སྤྲད་ནས་པ་ཀི་སི་ཐན་ནང་དཀའ་ཚེགས་ཁག་བཟོ་འཇུག་གི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྐྱོན་བརྗོད་དེ་དག་ལ་རྒྱ་གར་གཞུང་གིས་ཁས་ལེན་གནང་གི་མེད་པ་རེད། ཟླ་ཤས་གོང་ཕྲུ་གུ་ཆུང་ཆུང་མང་པོར་བསད་སྐྱོན་དང་རྨས་སྐྱོན་བཏང་མཁན་གྱི་རྒྱ་ནག་གི་ས་ཁོངས་ནས་འདོན་སྤེལ་བྱས་པའི་དཀར་ཕྱུག་ཚོང་ཟོག་ལྷག་པར་དུ་འོ་མ་རང་གི་ཚོང་ཟོག་བཟོ་ཚོང་བྱེད་མཁན་རྒྱ་ནག་གི་ཁེ་ལས་ཁང་གི་ཁྲོད་ནས་གཏེར་དཔོན་སན་ལུ་ཁེ་ལས་ཁང་ཞེས་པ་དེ་ཉེ་དུས་བུ་ལོན་གྱི་ཧབ་སུ་མ་མཐུད་པར་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་ཁྲིམས་ཐོག་མ་རྩ་རྡིབ་པའི་སྤྱི་བསྒྲགས་བྱས་འདུག་ན་ཚ་བཟོ་མཁན་གྱི་རྫས་ཉེན་ཁ་ཅན་སྤྲད་པའི་འོ་མ་དང་དཀར་ཕྱུག་གི་ཚོང་ཟོག་བཟོ་ཚོང་བྱས་ཏེ་ད་ལོ་ཕྲུ་གུ་དམར་འབྱར་ཉུང་མཐར་དྲུག་ལ་སྲོག་སྐྱོན་དང་། ཕྲུ་གུ་ཁྲི་30ལྷག་ལ་མཁལ་མའི་ནང་རྡོ་སོགས་བཟོས་ཏེ་ནད་པ་བཟོས་ཤིང་། རྒྱ་ནག་གི་བཟོ་ཚོང་ཐོག་མིང་ཆད་འཇོག་མཁན་གྱི་རྒྱ་ནག་གི་བཟོ་གྲྭ་སན་ལུ་ཟེར་བ་དེ་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་དུ་རྒྱ་ནག་གི་ཁྲིམས་ཁང་ཞིག་གིས་མ་རྩ་རྡིབ་པའི་སྤྱི་བསྒྲགས་བྱས་ཡོད་པ་རེད་འདུག་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཐོག་སྤེལ་བའི་གནས་ཚུལ་ལ་གཞིགས་ན། སན་ལུ་བཟོ་ཚོང་མཉམ་ལས་ཁང་དེར་ཨ་རིའི་སྒོར་མོ་ས་ཡ་297མིན་ཙམ་གྱི་མ་དངུལ་ལས་ཀ་བྱེད་མཁན་དང་། དེ་བཞིན་ཚོང་ཤག་ཚོར་བུ་ལོན་ཟུག་ཅིང་སྤྲོད་འཇལ་མ་ཐུབ་པར་ལུས་ཡོད་པ་རེད་འདུག་རྒྱ་ནག་གི་ཧྲི་ཅཱ་ཀྲོང་གྲོང་ཁྱེར་དུ་ཡོད་པའི་བཟོ་ཚོང་ཁང་དེའི་ལས་ཁུངས་ཨ་མ་ཡོད་སར་བུན་བདག་སྟོང་ཕྲག་ལྷག་གིས་ཁོང་ཚོའི་བུ་ལོན་དེ་ཚོ་ག་འདྲ་བྱས་ཏེ་གསབ་རྒྱུ་ཡིན་མིན་ཐོག་གྲོས་བསྡུར་བྱ་བར་བསྐྱོད་ཡོད་པ་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཐོག་གནས་ཚུལ་སྤེལ་འདུག་སན་ལུ་བཟོ་ཚོང་ཁང་དེའི་མ་རྩའི་ཐོབ་ཆ་43%ནི་ནིའུ་ཛི་ལན་རྒྱལ་ཁབ་ཀྱི་ཧྥོན་ཐེ་ར་ཁེ་ལས་མཉམ་འདུས་ཀྱིས་ཉོས་ཡོད་པ་དང་། ཧྥོན་ཐེ་རས་སན་ལུ་བཟོ་ཚོང་ཁང་ཐོག་མ་འཛུགས་བཙུགས་པའི་གྲངས་འབོར་དེའི་ཁྲོད་ནས་ཨ་སྒོར་ས་ཡ་110འི་འབོར་ཙམ་གྱོང་གུད་སུ་བརྩིས་ཏེ་སྐྱིན་པ་སྤྲོད་ལེན་མེད་པའི་ཁྲིམས་ཐོག་ཡིག་ཆ་འབྱོར་ཡོད་པ་རེད་འདུག་ཧྥོན་ཐེ་རས་བརྗོད་པར་གཞིགས་ན། སན་ལུས་རང་གི་རྒྱུ་དངོས་རྣམས་བཙོངས་ཏེ་བུན་བདག་ཚོའི་བུ་ལོན་གསབ་རྒྱུ་ཡིན་པ་རེད་འདུག་ཧྥོན་ཐེ་རའི་ཁེ་ལས་གཙོ་གཉེར་བའི་སྤྱི་ཁྱབ་ཨན་ཌྲུ་ཧྥེ་རར་གྱིས་གསུངས་རྒྱུར། Company, we do do business all over the world. ང་ཚོས་འཛམ་གླིང་གི་ས་ཕྱོགས་གང་སར་ཚོང་རྒྱག་གི་ཡོད། ཏན་ཏན་རྒྱ་ནག་ནང་ང་ཚོའི་མཐོང་རྒྱ་སྡུག་པོ་ཞེ་དྲག་འགྲིབ་པ་རེད། རྒྱ་ནག་ནང་ཟོག་གི་མཁོ་སྤྲོད་བྱེད་སྒོའི་རིམ་པའི་ཐོག་ལྐོག་ཟ་བྱེད་མཁན་ལག་འབྲེལ་རབ་དང་རིམ་པ་ཡོད་པ་ང་ཚོས་སྔོན་ཚུད་ནས་མཐོང་ཐུབ་ཡོད་མ་རེད། དེ་སེམས་སྐྱོ་པོ་ཞེ་དྲག་རེད། སྤྱི་ཁྱབ་ཨན་ཌྲུ་ཧྥེ་རར་གྱིས་མུ་མཐུད་རྒྱ་ནག་ཏུ་ཚོང་རྒྱག་རྒྱུ་ཡིན་པ་དང་། སན་ལུའི་ཁེ་ལས་ཁང་གིས་ད་རེས་གནས་ཚུལ་བཟོས་པ་དེས་ཧྥོན་ཐེ་རའི་ཁེ་ལས་ཀྱི་མིང་མཛད་པའི་མཐོང་ཚུལ་འཇོག་གིན་མེད་པ་གསུངས་འདུག་རྒྱ་ནག་གི་སན་ལུ་ཁེ་ལས་ནི་འགྲོ་སོང་ཆེན་པོ་མ་བཏང་བའི་ཐོག་བྲིན་པོ་ཡོང་བའི་ཕྱིར་མེ་ལ་མན་ཞེས་པའི་རྫས་ཉེན་ཁ་ཅན་དེ་དཀར་ཕྱུག་གི་ཚོང་ཟོག་ནང་བསྲེས་ཏེ་འཚོང་མཁན་གྱི་རྒྱ་ནག་གི་དཀར་ཕྱུག་བཟོ་ཚོང་22ཀྱི་གྲས་ནས་གཏེར་དཔོན་དེ་ཡིན་པ་དང་། དེའི་དུམ་བུ་ཞིག་རྒྱ་ནག་གཞུང་རང་གིས་དབང་ཡོད་པ་རེད་འདུག་ད་ལྟའི་ཆར་སན་ལུ་ཁེ་ལས་ཁང་དེར་དངུལ་དང་སྲོག་གཉིས་ཀའི་གྱོང་གུད་བཏང་བར་སྐྱིན་པའི་ཆེད་དུ་ཁྲིམས་ཐོག་གྱོད་འཛུགས་མཁན་མང་པོ་བྱུང་ཁར། ཁྲིམས་ཁང་ཁག་གིས་གྱོད་དེ་ཚོར་ཕྱིར་ཡང་མ་ཕུལ་དང་ལེན་ཡང་མ་བྱས་པར་མི་རྣམས་ཁྲིམས་ལུགས་ཀྱི་བར་ཐག་ལུས་ཡོད་པ་རེད་འདུག